ད་གཉིས་པ་འདི་བུད་མེད་སྒེར་ལངས་ཉིན་མོ་འདི་རེད། ད་དེའི་སྐོར་ནས་དེ་སྔ་ཡང་ཞུས་ཚར་བ་ཡིན། ད་ཐུག་ས་དེ་ཁ་སང་སྔོན་མ་ཡིན་ན་བུད་མེད་ཀྱི་ཚོགས་ཆེན་འཚོགས་ཡ་དང་ཨ་ནི་བུད་མེད་ནུས་སྟོབས་ཀྱི་སྲིད་ཇུས་དེ་བསྐྱར་བཅོས་བྱས་དེ་རེད། ཨ་ནི་ཡང་བཀུར་འོས་སྤྱི་འཐུས་གཅིག་གིས་ད་ལན་རྐྱེན་དང་ནོར་འཁྲུལ་དེ་ག་ནས་བྱུང་འདུག་ཟེར་ན། དེ་གའི་ཚང་མ་སྒང་ནས་མར་བཀའ་བཏང་ཡིན་ཙང་ཟེར་ནའི་རེད། སྒང་ནས་མར་གཏན་འབེབས་བྱས་བྱས་ཡིན་ཙང་འོག་ནས་ཡར་རྩ་ནས་བྱུང་མེད་ཙང་རྐྱེན་དེ་རེད་ཤག་ཞེས་ཅེས་གསུངས་ཟེར། རྩ་ནས་མ་རེད་ཞེས་དེ་སྔ་ཞུས་ཚར་བ་ཡིན། ཨ་ནི་ཐུག་ས་གཉིས་པ་འདི་བུད་མེད་ཚོགས་པ་གི་དབུས་རྒྱུན་ལས་སྲིད་སྐྱོང་ཐུག་ཤག་སྲིད་སྐྱོང་ནས་བཤད་བཞག་པ་དང་བུད་མེད་ཚོགས་པ་གི་དབུས་རྒྱུན་ལས་གཉིས་བཤད་སྟངས་གཉིས་འདྲ་གི་མི་འདུག་བྱས་བྱས་གསུང་གི་འདུག་ད་དེ་འདི་ལ་བགྲོ་གླེང་བྱས་ཏེ་མཐའ་ཡོད་མ་རེད་བསམ་གི་འདུག་ང་ཚོ་ཁྲིམས་ལ་འགྲོ་སྟངས་བརྗོད་རེད། དཔལ་ལྡན་ཚོགས་གཙོ་མཆོག He said, she said ཟེར་ཆོག་ཁོས་གཅིག་ལབ་གི་འདུག་ཁོས་གཅིག་ལབ་གི་འདུག་ད་དཔང་རྟགས་ཡོད་མ་རེད། ད་དང་སོ་ང་མཚམས་མཚམས་ང་ཚོ་བཀའ་ཤག་ནས་ཚ་བ་རྫུན་མ་ཚོགས་འདུ་ག་རེ་བྱུང་བ་ནས་ཏེབ་རྟགས་ཅིག་དཀྱིལ་ལ་བཞག་ན་མ་གཏོགས་གཅིག་པས་མ་འོངས་པ་ནི་ཡང་སྐད་ཆ་འདི་ཡང་གཉིས་གསུམ་ཆགས་ཡོང་དུས་གང་ལ་དཀའ་ངལ་རེ་འཕྲད་ཡོང་གི་འདུག་ཏེབ་རྟགས་དཀྱིལ་ལ་བཞག་པ་ཡིན་པ་ཡིན་ན་ཡང་ཁོས་བཀའ་མོལ་གནང་རྒྱུ་ཚང་མ་དོགས་པ་ཟ་རྒྱུ་བཟོ་རབས་ཤིག་ཟོན་བྱེད་བྱས་ཡང་བཀའ་མོལ་གནང་དགོས་ངེས་བཟོ་རབས་ཤིག་དེ་དུས་གང་ལ་ཁོ་རང་ཚོ་མཇལ་ཁ་ཕེབས་སོང་། བཀའ་ཤག་ཚོགས་བསྡད་ཡོད་རེད། བཀའ་ཤག་ཚོགས་པའི་སྐབས་ལ་བཀའ་ཤག་ལྷན་རྒྱས་ཚོགས་བསྡད་པའི་སྐབས་ལ་ནམ་རྒྱུན་ཡིན་ན་ང་ཚོ་མི་ཕྱི་ལོགས་ཐུག་གི་ཡོད་མ་རེད། ཡིན་ནའི་བུད་མེད་ཚོགས་པ་ཡོང་གི་འདུག་ཟེར་དུས་གང་ལ་བཀའ་ཤག་ལྷན་ཚོགས་ནས་ངས་དགོངས་པ་ཞུ་བྱས་ད་བུད་མེད་ཚོགས་པ་ཡོང་གི་ཡིན་ཟེར་གི་འདུག་ད་དེ་ནི་མར་ཕྱིན་བྱས་གལ་ཆེ་དོན་ཆེན་བྱས་བྱས་དུས་ཚོད་ཞུས་པ་དང་དྲན་མ་ཐག་ཕུད་བཞག་རྒྱུ་རེད་མ་གཏོགས་ཨ་ནི། གལ་ཆེན་པོ་མ་བརྩིས་པ་མ་རེད། གལ་ཆེན་པོ་འདི་ག་བརྩིས་པ་བཀའ་ཤག་ནས་སྲིད་སྐྱོང་དགོངས་པ་ཞུས་བྱས་བུད་མེད་ཚོགས་པ་གི་དབུས་རྒྱུན་ལས་ཐུག་ག་ཕྱིན་པ་རེད། ཁོ་རང་གསུང་ཡ་ད་ག་རང་གསུང་གི་འདུག་འགྲེལ་བཤད་སྐྱོན་རོགས་གནང་། ང་ཚོས་ཞུ་ཡ་དེ་ད་ག་རང་རེད། བོད་ཀྱི་སྒེར་ལངས་ཉིན་མོ་འདི་ད་སྲུང་བརྩི་བྱེད་དེ་སྔ་ཞུ་བསྡད་ཡོད་རེད། ད་ལན་དེའི་ཉིན་མོ་འདི་ལ་ནི་བུད་མེད་ཉིན་མོ་བྱས་བྱས་གནང་ཤག་གསལ་བཤད་གནང་རོགས་གནང་ཞེས་གསུང་གི་འདུག་ད་བཀའ་མོལ་ད་ཡར་ཙམ་མར་ཙམ་བྱུང་སོང་། ད་གའི་ནང་དོན་ཟེར་ནའི་རེད། ཨ་ནི་ཁོ་ནང་ཁ་གནད་དོན་ཆ་ཚང་ཞུས་པ་ཡིན། སྤྱི་ཟླ་3་པའི་ཚེས་12་བུད་མེད་ཀྱི་སྒེར་ལངས་ཉིན་མོ་འདི་གཞུང་འབྲེལ་ཉིན་མོ་ཡོང་ཡ་ཡོད་མ་རེད། དེ་རྩ་བ་ནས་ཡོད་མ་རེད། ད་ལན་བཀའ་ཤག་གཅིག་པུ་ཞུ་གི་མེད། ད་དེ་སྔ་བཀའ་ཤག་རིམ་པས་ནས་འདི་ག་ལ་ལངས་ཕྱོགས་གཅིག་བཟུང་བསྡད་ཡོད་རེད། འདི་ལ་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། ད་བུད་མེད་སྒེར་ལངས་ཉིན་མོ་དགོས་ཡོད་ཟེར་དགོས་དོན་རྒྱུ་མཚན་གཅིག་ག་རེ་དྲངས་གནང་འདུག་ཟེར་ན། རྣམ་པ་ཚོ་གིས་3་པའི་12་ཉིན་མོ་59་ལོ་ལ་བུད་མེད་ཚོ་གིས་བོད་རྩ་དོན་ཆེད་དུ་ཆབ་སྲིད་ཀྱི་ལས་འགུལ་ཆེན་པོ་སྤེལ་བ་རེད་གསུང་གི་ཡོད་རེད། རྒྱུ་མཚན་ད་ག་རང་ཡིན་པ་ཡིན་ན། ཚོགས་པ་གཞན་གཅིག་གིས་བོད་ཀྱི་རྩ་དོན་ཆེད་དུ་རང་སྲོག་བློས་བཏང་མཁན་བརྒྱ་ཕྲག་མང་པོ་བྱུང་ཡོད་རེད། འདི་སོང་ཙང་ཚོགས་པ་འདིའི་གི་ཉིན་མོ་འདི་ཡིན་ནའི་ཡང་གཞུང་འབྲེལ་ཉིན་མོ་གནང་རོགས་གནང་ལབ་བྱས་རྦད་ཁོ་ར་1980་གྱ་གྲངས་ནས་བྱས་བྱས་ཨ་ནི་སྙན་ཞུ་ད་དང་ཆར་པ་བབས་བབས་བབས་གསུང་གི་འདུག་བ། ད་ཆར་པ་བབས་བབས་ད་གང་ཡིན་ཏེ་རིམ་པས་འབྱོར་ཡོད་རེད། བཀའ་ཤག་གི་ཚོགས་པ་འདི་ལ་ཡིན་པ་ཡིན་ནའི་ཡང་ཚོགས་པ་ཁྱེད་རང་ཚོ་གི་འཐུས་མི་ཚོ་གི་བརྒྱ་ཕྲག་མང་པོ་ཤི་བ་བྱུང་ཡོད་རེད། སྲོག་བློས་བཏང་བ་བྱུང་། རྒྱ་མི་བསད་པ་བྱུང་ཡོད་རེད་དེ། ཡིན་ནའི་ཡང་གཞུང་འབྲེལ་ཉིན་མོ་སྲུང་བརྩི་བྱེད་ཀྱི་མེད་བྱས་བྱས་བཀའ་ཤག་རིམ་པས་ཀྱི་ལངས་ཕྱོགས་རེད། ད་ག་ནང་བཞིན་87 88 89་ལོ་ལ་བོད་ནང་ལ་ཡང་སྒེར་ལངས་ཆེན་པོ་ཅིག་ལངས་བྱས། བོད་བཙན་བྱོལ་ལོ་རྒྱུས་ནང་ལ་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་ནང་ལ་ཡིན་པ་ཡིན་ན། བོད་ནང་ལ་ད་དུང་མུ་མཐུད་ནས་རྩ་དོན་རྩོད་ཀྱི་འདུག་ད་ཞེས་བྱས་ཡང་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་དཀའ་ངལ་མྱངས་བྱས་བློས་བཏང་བྱས་བཞག་པའི་གི་ཚོགས་པ་འདི་འདྲའི་ཅིག་ཡོད་རེད། འདི་སོང་ཙང་ནི་སྒེར་ལངས་བྱས་པ་ལ་བརྟེན་ནས་བུད་མེད་སྒེར་ལངས་ཉིན་མོ་དེ་གཞུང་གི་ཨ་ནི་གཞུང་འབྲེལ་ཉིན་མོ་བརྩི་དགོས་ཀྱི་ཡོད་པ་ཡིན་ན་ཚོགས་པ་འདི་གས་ལ་ནི་དགོས་ཟེར་གྱི་རེད་བ། ཨ་ནི་བུད་མེད་ཚོགས་པ་ལས་ཆེ་ཡ་ཚོགས་པ་གཞན་ཅིག་ཡོད་རེད་བ། ཚོགས་པ་ཆེ་ཤོས་བུད་མེད་ཚོགས་པ་ལས་རྙིང་ང་ཚོགས་པ་ཆེ་ཡ་འཐུས་མི་མང་ང་ཡོད་ཞེས་ཅིག་ཡོད་རེད་བ། དེ་དང་དེ་བཞིན་བྱས་བྱས་ཚོགས་པ་རིམ་པས་སླེབས་ཡོང་གི་རེད། ཨ་ནི་གཞུང་འབྲེལ་ཉིན་མོ་མང་པོ་ཞེ་པོ་ཆགས་ཀྱི་རེད་བྱས་བྱས་དེ་སྔ་བཀའ་ཤག་ནས་དེ་སྔ་བཀའ་ཤག་སྔོན་མ་80་གྱ་གྲངས་ནས་90་གོ་གྲངས་རེད། ད་འགྲེལ་བཤད་རིམ་པ་བརྒྱབ་བྱས་ཨ་ནི་ཚོགས་པ་གི་ཨ་ནི་རྩ་དོན་དོན་དག་ལ་སྐུ་ལས་ག་འདྲ་ཞིག་བསྐྱོན་ཡོད་པ་ཡིན་ནའི་ཡང་གཞུང་འབྲེལ་ཉིན་མོ་སྲུང་བརྩི་བྱས་ཡོད་མ་རེད། དེ་སྔ་བཀའ་ཤག་རིམ་པས་ཀྱི་ལངས་ཕྱོགས་རེད། ད་ལན་བཀའ་ཤག་ད་ག་རང་རེད་ད། ཟེར་དུས་སྒང་ལ་ད་དེ་ངས་ཐག་གཅོད་པའི་ངོས་ནས་ཞུ་ཆོག་དེ་དུས་སྒང་ལ་དབུས་རྒྱུན་ལས་བུད་མེད་ལྷན་ཚོགས་དབུས་རྒྱུན་ལས་ག་རེ་གསུངས་སོང་། ད་གསལ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་དེ་གསུངས་སོང་། ད་དེ་གསུངས་མེད་ལབ་ན་ད་ཁམས་ཁྲིམས་ཁང་ཅིག་ནས་བྱས་ད་ཡོད་མ་རེད། ཁོ་རང་ཟེར་མ་སོང་ལབ་ན་ང་བྱས་ད་ཡོད་མ་རེད། ད་གསལ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་དེ་གསུངས་སོང་། ད་བུད་མེད་ཉིན་མོ་གསུམ་པའི་12ལ་བྱེད་དགོས་དོན་འདི་དེ་ངས་འགྲེལ་བཤད་ཞུས་པ་ཡིན། ང་ཁྱེད་རང་ཚོ་ཚོགས་ཆེན་བཅར་ཡིན་པ། ཚོགས་ཆེན་ཟེར་ཚོགས་ཆེན་ལ་བཅར་བ་ཡིན། དེ་ང་ཐུག་ག་སླེབས་པ་རེད། ཨ་ནི་ང་ལ་ཁྱེད་རང་ཚོ་ཁ་སང་སྔོན་མ་ཞུས་པ་རེད། མིག་ཆུ་བཏང་བྱས་ཞུ་མཁན་ག་རེ་བྱེད་དགོས་འདུག་ཟེར་ན། གསུམ་པའི་12འདི་བུད་མེད་ཀྱི་སྒེར་ལངས་ཉིན་མོ་གཞུང་འབྲེལ་སྲུང་བརྩི་གནང་བ་ཡིན་པ་ཡིན་ན། ཕན་ཐོགས་ཆེན་པོ་ཞེ་པོ་ཡོང་ས་རེད། གང་ཡིན་ཟེར་ན་ད་ལྟའི་ཆ་ལ་གསུམ་པའི་12བུད་མེད་སྒེར་ལངས་ཉིན་མོ་ལ་ཆ་ཤས་ལེན་མཁན་མི་མང་ཅིག་ཡོང་གི་མི་འདུག་དཔེ་སེམས་པ་སྐྱོ་བོ་འདུག་གསུམ་བཅུའི་དུས་དྲན་ཉིན་མོ་མི་བརྒྱ་ཕྲག་སྟོང་ཕྲག་ཡོང་གི་འདུག་འདི་ཕྱེད་ཀ་ཡི་ཕྱེད་ཀ་ཡོང་གི་མི་འདུག་དཀའ་ངལ་ཞེ་པོ་ཞིག་འདུག་ཟེར་མིག་ཆུ་བཏང་བཏང་ཞིག་གསུངས་སོང་། ད་སྲིད་སྐྱོང་དང་བཀའ་ཤག་ནས་གོ་བ་ག་རེ་ལེན་པ་རེད་ཟེར་ན། ད་བུད་མེད་ཀྱི་སྒེར་ལངས་ཉིན་མོ་འདི་གཞུང་འབྲེལ་ཐོག་ནས་སྲུང་བརྩི་བྱས་ཡོད་མ་རེད། གང་ཟེར་ན་ཁོ་ད་ངས་རིམ་པས་ཞུས་བཞག་ཚོགས་པ་མང་པོ་ཞིག་བྱེད་དགོས་རེད། ད་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། བུད་མེད་སྒེར་ལངས་ཉིན་མོ་མི་མང་ཆ་ཤས་ལེན་མཁན་ཉུང་ཉུང་ཞེ་པོ་ཞིག་འདུག་མི་མང་ཆ་ཤས་ལེན་ཡག་གང་མང་མང་ཅིག་དགོས་པ་ཡིན་པ་ཡིན་ན། ཨ་ནི་བུད་མེད་སྒེར་ལངས་ཉིན་མོ་གི་གསལ་བཤད། བུད་མེད་ཀྱི་དཔའ་མོ་དཔའ་མོ་ཚོ་གི་1959སྐུ་ལས་ག་རེ་བསྐྱོན་བཞག་པ། རང་སྲོག་བློས་ག་རེ་བཏང་བཞག་པ། འདི་གའི་ཚང་མ་ཞུ་ཐུབ་ཡ། མཉམ་དུ་བུད་མེད་ནུས་སྟོབས་ཀྱི་གོང་འཕེལ་བཏང་ཡག་གི་གནད་དོན་ག་རེ་ཡོད་པ་ནས་ཞུ་ཐུབ་ཡ། འདི་འདྲས་ཀྱི་ཐབས་ལམ་བྱུང་ན་དཔེ་ཡག་པོ་འདུག་བསམ་པའི་ཐོག་ནས་བཀའ་ཤག་བཀའ་བསྡུར་གནང་བྱས། ད་གསུམ་པའི་12ལ་ཨ་ནི་བུད་མེད་ཉིན་མོ་སྲུང་བརྩི་བྱས་པ་ཡིན་ན། ཡག་པོ་ཞེ་དྲག་འདུག་བྱས་བྱས་ཐབས་ལམ་འཚོལ་བ་རེད། དེ་ཐད་ཀར་ཞུས་པ་ཡིན། ག་རེ་ཞུས་པ་ཡིན་ཟེར་ན། ད་གཞུང་འབྲེལ་མཛད་སྒོ་ཡིན་དུས་སྐབས་ལ་མི་མང་མང་པོ་རང་བཞིན་གྱིས་འཛོམས་དགོས་རེད། གཞུང་འབྲེལ་མཛད་སྒོ་རེད། ང་ཚོས་བཀོད་ཁྱབ་བཏང་གི་རེད། མི་མང་མང་པོ་འཛོམས་ཡོང་གི། དེ་བུད་མེད་ཉིན་མོ་རེད། འདིའི་སྡིངས་ཆ་ཐོག་ལ་བུད་མེད་སྒེར་ལངས་སྐོར་ནས། བུད་མེད་ཀྱི་དཔའ་མོ་སྐོར་ནས། རྒྱལ་རབས་ལོ་རྒྱུས་སྐོར་ནས་ག་རེ་གསུང་ཡ་ཡོད་པ་ནས་གསུང་དགོས། བཀའ་ཤག་ནས་ད་ག་རང་ཤེས་ཀྱི་རེད། གསུམ་པའི་12ལོ་ལ་སྲིད་སྐྱོང་གིས་གཏམ་བཤད་འགོ་བཙུགས་དུས་ག་རང་ནས་ད་རིང་བུད་མེད་ཀྱི་སྒེར་ལངས་ཉིན་མོ་རེད་ད། བོད་ནང་ལ་དཔའ་མོ་མང་པོ་ཅིག་གིས་བློས་བཏང་ཡོད་རེད་ད། འདི་གས་མ་བརྗེད་པ་བྱེད་དགོས་རེད་ད་ཞེས་འགོ་ཁོ་ར་དེ་འདྲ་བཙུགས་ཡོད་རེད། ཨ་ནི་མི་འཛོམས་ཆེན་པོ་ཡོད་རེད། ད་འདི་བུད་མེད་ཉིན་མོ་སྲུང་བརྩི་བྱས་ཚར་བའི་རྗེས་སུ་མི་འཛོམས་མང་པོ་ཡོད་དུས་སྐབས་ལ། འདིའི་ཉིན་མོ་ད་བུད་མེད་སྒེར་ལངས་ཀྱི་ངོ་རྒོལ་གནང་ཡ་དང་ཁྲོམ་སྐོར་གནང་ཡ། ཁྲོམ་སྐོར་ཕེབས་ཀྱི་ཡིན། ག་རེ་གནང་གི་ཡིན་པ་ཡིན་ན་གནང་བ་ཡིན་ནའི་མི་མང་པོ་ཞེ་པོ་འཛོམས་ཀྱི་ཕེབས་ཀྱི་རེད། ཕལ་ཆེར་ཟླ་ཉིན་ལོ་གསུམ་པའི་12ལོ་ལ་རྡ་རམ་ས་ལ་ལ་བུད་མེད་སྒེར་ལངས་ཉིན་མོ་ལ་ཁྲོམ་སྐོར་ཕེབས་མཁན་མི་འབོར་མང་ཤོས་རེད་བྱས་བྱས་ཞུས་ནས་འགྲིག་གི་རེད་བསམ་གྱི་འདུག་ད་ལྟ་བར་ལོ་རྒྱུས་ནང་ལ་མང་ཤོས་བྱུང་ཡོད་རེད། གང་ཟེར་གཉིས་སྨན་རང་རེད་འདུག་བ། ང་ཚོས་སྡིངས་ཆ་ཅིག་བསྐྲུན་ཡོད་རེད། བུད་མེད་ནུས་སྟོབས་སྐོར་ནས་གསུང་གི་རེད། བཤད་ཀྱི་རེད། འདིའི་ཐོག་ལ་བུད་མེད་སྒེར་ལངས་སྐོར་ནས་ང་ཚོའི་གཞུང་འབྲེལ་ཐོག་ནས་བཤད་ཀྱི་རེད། བུད་མེད་ཚོགས་པ་གས་གསུང་ཡ་ཡོད་རེད། བུད་མེད་སྒང་ལ་མཁས་པ་གནད་ཡོད་མི་སྣ་སུ་ཡིན་ནའི་གསུང་ཡ་ཡོད་རེད། འདི་ནས་ཁྲོམ་སྐོར་ཕེབས་ལ་མི་འབོར་མང་པོ་ཞིག་འཛོམས་དགོས་རེད། འདི་བྱས་པ་ཡིན་ན་ཁོ་རང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བུད་མེད་སྒེར་ལངས་ཉིན་མོ་འདི་གཞུང་འབྲེལ་བྱས་པ་ཡིན་ན་མི་འབོར་མི་མང་པོ་ཡོང་གི་རེད་ཟེར་གྱི་རེ་བ་བསྐྱོན་བསྡད་ཀྱི་འདུག་འདི་དཀའ་ངལ་སེལ་གྱི་འདུག་བྱས་བྱས་ད་གཉིས་ཀ་མཉམ་དུ་སྦྱར་བ་རེད། ཀུན་སློང་ད་ག་རང་རེད། མ་གཏོགས་གཅིག་པའི་ག་རེ་གསུང་གི་འདུག་ཟེར་ན། བུད་མེད་ཉིན་མོ་བྱས་པ་ཡིན་ན་གཞས་སྣ་འཁྲབ་ཀྱི་རེད། ཟློས་གར་འཁྲབ་ཀྱི་རེད། གླིང་ག་བཏང་། བཀའ་ཤག་གི་བཀོད་ཁྱབ་ནང་ལ་གསུམ་པའི་12ཉིན་མོ་གཞས་འཁྲབ་ཤོག་གླིང་ག་བཏང་ཤོག་ཐུགས་སྤྲོ་བཏང་ཤོག་ཟེར་བཀོད་ཁོ་ར་ཡོད་མ་རེད། བཀའ་ཤག་གི་དམིགས་ཡུལ་ལ་འདི་བསམ་པའི་ཡུལ་ལ་འཁོར་ཡ་ཡོད་མ་རེད། ང་ཚོ་གལ་ཆེ་དོན་ཆེ་ཅིག་བྱས། བུད་མེད་ཚོགས་པ་ལ་དཀའ་ངལ་དེ་འདྲས་ཞིག་འདུག་དཀའ་ངལ་དེ་སེལ་དགོས་ཀྱི་འདུག་ཡིན་ནའི་བཀའ་ཤག་ལ་ཡིན་ནའི་ཐུབ་པ་དང་མ་ཐུབ་པ་གཉིས་ཡོད་རེད། བུད་མེད་ཀྱི་སྒེར་ལངས་ཉིན་མོ་དེ་གཞུང་འབྲེལ་བྱེད་ཡ་རྩ་བ་ནས་ཡོད་མ་རེད། ད་འདི་ཚོགས་པ་རེ་རེ་གི་ད་ངས་ཞུས་པ་ནང་བཞིན་རེད། གནད་དོན་མང་པོ་ཞེ་པོ་ལྷག་བསྡད་ཀྱི་རེད། གཉིས་སྨན་ཆད་ན་ཡག་པོ་ཞེ་པོ་ཞིག་འདུག་འདི་གས་ཆ་ཚང་འགྲེལ་བཤད་བསྐྱོན་པ་ཡིན། ད་རིང་ཆ་ཚང་རྟོགས་སོང་གསུངས་སོང་། ད་དེ་ནས་ད་ང་ནམ་རྒྱུན་ཡིན་ན་ཚོགས་པ་ཅིག་འདྲ་ཆེ་ཚོགས་པ་ཅིག་འདུག་ཚོགས་པ་སྐོར་ཞུ་འདོད་ཞེ་དྲག་མེད་དེ། འདིའི་གཞུག་ལ་ད་བཀུར་འོས་སྤྱི་འཐུས་གསུངས། ཡི་གེ་ཆར་པ་བབས་པ་བབས་པ་རེད་གསུངས། ཆར་པ་བབས་པ་ད་གང་ཞིག་རྡ་རམ་ས་ལ་ཆར་པ་ནང་བཞིན་དུ་མི་འདུག་ཕལ་ཆེར་ད་ཡང་བྱང་ཐང་གི་ཆར་པ་དེ་འདྲ་མེད་དོ། ཐིགས་པ་ཏེས་ཏེས་ཏེས་ཡོད་རེད་བ། ད་ཡི་གེ་10 12 15 20སླེབས་པ་ཆར་པ་བབས་པ་གང་ཡིན་མ་རེད་བ། ད་དེ་ད་ཡིན་ནའི་ཡང་། ད་ངས་ད་རེས་ཞུས་ནས་འགྲིག་ས་རེད། བཀའ་ཤག་བློ་ཕམ་གནས་ཚུལ་ག་རེ་ཡོད་ཟེར་ན། དབུས་རྒྱུན་ལས་སྲིད་སྐྱོང་ཐུག་གར་སླེབས་པ་རེད། བཀའ་ཤག་ཉིན་མོ་བཀའ་ཤག་ལྷན་ཚོགས་ཡིན་པ་ཡིན་ནའི་དུས་ཚོད་བཏོན་བཞིན་ཕེབས་པ་རེད། བཀའ་བསྡུར་གནང་བ་རེད། དེ་ནས་ཁོ་རང་ཚོ་ཡར་ཕེབས་བྱས་ཚོགས་འདུ་ག་རེ་ཚོགས་དགོས་ནས་འགྲིག་གི་འདུག་ཡིན་ཏན་ཡིན། དབུས་རྒྱུན་ལས་གདན་འདྲེན་ཞུ། དབུས་རྒྱུན་ལས་ཟུར་པ་གདན་འདྲེན་ཚོགས་འདུ་ག་རེ་གནང་ནས་གནང་། ཡིན་ཏན་གལ་ཆེན་པོ་ཞིག་ད་རེད། མར་ཕེབས་བྱས་ཡང་དེ་འདྲའི་ཚོགས་འདུ་བྱུང་སོང་། ཨ་ནི་བཀའ་ཤག་ཐོག་ནས་དགོངས་པ་བཞེས་ཡོད་རེད་པས་ཞེས་ཅིག་གསུངས་ན། བཀའ་ཤག་ནས་དགོངས་པ་བཞེས་ཀྱི་ཡོད་རེད་པ། གང་ཟེར་ང་ཚོ་བཀའ་བསྡུར་གནང་བསྡད་ཡོད་རེད། གལ་ཆེན་པོ་བརྩིས་ཤིང་སྒོ་ཕྱེ་བཞག་བཞག་ཡོད། ད་དེ་ནས་མི་འདུག་དེ་ནས་ས་གནས་ཁག་ཚང་མ་ལ་བཀོད་ཁྱབ་རང་སླེབས་ཤག་ངག་ཐོག་ཡིག་ཐོག་ནས་མེད་གང་ཞིག་ངག་ཐོག་ནས་ང་མང་པོ་ང་ས་གནས་ཁག་བཀའ་བློན་ཚང་མ་ས་གནས་ཁག་ཕེབས། ང་ཚོ་བུད་མེད་ས་གནས་བུད་མེད་ངོ་ཤེས་མོ་མང་པོ་ཞེ་པོ་ཡོད་རེད། ཁྱེད་ཚོ་ག་ཚོད་རྡ་རམ་ས་ལ་ནས་ཁ་པར་སླེབས་བྱས་དེ་ཡིན་གཅིག་མིན་གཅིག་དེ་བཀའ་བློན་ཡོང་དགོས་རེད་བླང་དགོས་རེད་ཟེར་གི་འདུག་ཀློག་དགོས་རེད་ཟེར་གི་འདུག་ཟེར་ཀློག་གི་འདུག་སྙིང་རྗེ། ཀློག་ཚར་བའི་ཤུལ་སྲིད་སྐྱོང་ང་ཡིན་པ་པར་རྒྱག་རོགས་བྱེད་ཟེར་ཡིན་ནས་པར་རྒྱག་གི་ཡོད། ཨ་ནི་ཡི་གེ་གཅིག་པ་གཅིག་པ་འདྲ་བོ་རེད་ད། ཕོ་ཊོ་ཀོ་པི་ད་རེད་ད། མང་ཆེ་གཅིག་པ་གཅིག་རྐྱང་རེད། ད་འདི་འདྲ་གནང་དགོས་ཡ་གང་ཡང་མི་འདུག་བ་ད། ད་ལས་གྲོས་ཚོགས་འཐུས་མི་འདི་གས་ཚང་མ་མང་པོ་ཞེ་པོ་བཅར་སོང་ཟེར་གི་འདུག་ད་དབུས་རྒྱུན་ལས་བུད་མེད་ལྷན་ཚོགས་དབུས་རྒྱུན་ལས་ཚོ་དཔེ་ཡག་པོ་རེད་བསམ་གི་འདུག་འདི་འདྲའི་ནང་བཞིན་བཀའ་བློན་ཚང་མར་བཅར་བ་ཡིན་ནའི་བཀའ་བློན་ཚོ་མི་རེད་མ་གཏོགས་གཅིག་པའི་བཀའ་བློན་ཟུར་ལ་བསྡད་བསྡད་ཡོད་མ་རེད་བ། ང་ཚོ་ལ་ནི་བཅར་མཁན་མི་འདུག་ཨ་ནི་ཡི་གེ་བཏང་ཡོད་ལན་ཡོད་མ་རེད་ཟེར། ཡི་གེ་ལ་ལན་ཕུལ་ཡོད། བཀའ་ཤག་སྔོན་མ་གསལ་བཤད་ཞུས་ཡོད། དེ་ང་ཚོ་བུད་མེད་སྒེར་ལངས་ཉིན་མོ་དེ་བུད་མེད་ཉིན་མོ་སྲུང་བརྩི་བྱས་ཡོད་མ་རེད་ཞུས་དེ། འདི་སོང་ཙང་ང་ཚོས་ད་བཀའ་བློན་འབྲེལ་ཡོད་བཀའ་བློན་འགའ་ཤས་ཅིག་གི་གསུང་སྟངས་ཐོག་ཙམ་མ་བྱུང་བའི་དོན་དག་ཐོག་ད་ག་རང་ཟེར་དགོས་རེད། ད་དེ་ག་འདྲས་རེད། འདི་གུ་ཟེར་ན་གནང་དགོས་ཡ་ཨ་ཡོད་ན། འདི་སོང་ཙང་ད་བུད་མེད་ཚོགས་པ་མ་འོངས་པ་དགོངས་པ་བཞེས་པའི་རེ་བ་ཡོད། ང་ཚོ་བཀའ་ཤག་དེ་ཁང་པའི་ད་ག་རང་ཡོད་རེད། ལྷན་ཚོགས་ཀྱི་ཚོགས་སྡེ་སྐོར་རེད། བཀའ་བློན་རྣམ་པ་ཚོའི་ད་ག་རང་ཡོད་རེད། ག་དུས་ཕེབས་ཕེབས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་ཕེབས་ནས་ཡང་ག་དུས་ཕེབས་ཕེབས་རེད། ངས་ཁོ་རང་ཚོ་ཞུས། ཁྱེད་རང་ཚོ་ད་ངས་ད་གཅིག་ཞུས་ནས་འགྲིག་གི་འདུག་ཕལ་ཆེར་ད་དེ་མེད་ཟིན་མདོག་ཁ་པོ་མ་རེད། ང་ཚོ་དེ་འདྲའི་ཞུ་ཡ་གོ་སྐབས་རག་མ་སོང་། གོ་སྐབས་རག་མེད་རྣམ་པ་ཚོ་ཕེབས་ཡོད་མ་རེད་མ་གཏོགས་གཞུང་འབྲེལ་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ཕེབས་ཀྱི་ཡོད་རེད། ད་ཞུས་ཡིན། མ་ཕེབས་ན་གོ་སྐབས་གནང་གི་མ་རེད་པ། བཀའ་ཤག་ཐུག་སྟེ་བཀའ་མོལ་གནང་ཡ་དེ། སྲིད་སྐྱོང་ཐུག་ཅིག་བཀའ་མོལ་གནང་ཡ་དེ། དེ་ཐད་ཀར་ཞུས་པ་ཡིན། ཅིག་དེ་འདྲ་གསུངས་སོང་། ང་ཚོ་གོ་སྐབས་རག་གི་མི་འདུག་ཟེར། རྣམ་པ་ཚོ་མ་ཕེབས་རེད་མ་གཏོགས་ང་ཚོ་དུས་ཚོད་བཀག་བཞག་པ་ཁྱད་མེད་ད། དེ་ཞུས་བཞག་ཡོད། དེ་སོང་ཙང་ད་ངས་སྙིང་དོན་འདི་གའི་ཚང་མ་ག་ཚོད་རེད། ང་ཚོ་ཚང་མས་ཀྱི་བཀའ་ཤག་དགོངས་པ་ད་ག་རང་རེད། ད་བུད་མེད་ནུས་སྟོབས་ལ་ཕན་ན། བུད་མེད་སྒེར་ལངས་ལ་ཕན་ན། བྱས་བྱས་ཞུས་བཞག་པ་ཡིན། སྒང་ནས་འོག་ལ་བཀའ་བཏང་ཤོག་དེ་འདྲས་མ་རེད། བུད་མེད་ནུས་སྟོབས་གོང་འཕེལ་བཏང་ཡག་གི་སྲིད་བྱུས་དེ་ཡིན་པ་ཡིན་ནའི་ཡང་། བུད་མེད་ནུས་སྟོབས་སྡེ་ཚན་ཡོད་རེད། དེ་གི་ཞིབ་འཇུག་མཐིལ་ཕྱིན་བྱས་ས་གནས་ས་ཐོག་ལ་ཕྱིན། དེ་གི་སྙན་ཐོ་ཅིག་ཡོད་རེད། 2014་ལོར། སྙན་ཐོ་འདི་སྒང་ལ། སྙན་ཐོ་འདི་དང་སྦྲགས་ད་ག་ནང་བཞིན། བུད་མེད་ལས་བྱེད་ཚང་མ་བོད་མི་སྒྲིག་འཛུགས་ཀྱི་འདི་རྡ་རམ་ས་ལ་ཡོད་ཚང་མ་ཚོགས་འདུ་ཚོགས་བྱས་བསམ་ཚུལ་རྟོགས། འདིའི་ཐོག་ལ་འདི་དུས་སྒང་ལ་བུད་མེད་བཀའ་བློན་གཉིས་དང་། བུད་མེད་ཀྱི་སྤྱི་འཐུས་རྣམ་པ་ཚང་མ་འཛོམས་བྱས་བསམ་ཚུལ་རྟོགས་བྱས་འདི་གས་ཚང་མ་ཐོག་མཐའ་བར་གསུམ་ལ་བཀའ་བསྡུར་གནང་བྱས་འདི་ཡར་སླེབས་པ་རེད། 2015་ལོ་ལ་གང་ཞིག་འདི་གསལ་བསྒྲགས་བྱས་རེད། གང་ཞིག་བྱས་ཡོད་མ་རེད་ཟེར། འོས་བསྡུ་སླེབས་འགྲོ་འདུག་བྱས་བྱས་ཕར་འགྱངས་བྱས་བྱས་ད་2016་17་འདུག་ཆགས། བྱས་བྱས་བཀའ་མོལ་རང་མང་པོ་གནང་། སྲིད་སྐྱོང་ཡིན་པ་ཡིན་ནའི་བུད་མེད་ལྷན་ཚོགས་ཐེངས་གཉིས་ཕྱིན། ཁོ་ཚོ་ཚུར་བསྐོངས་སྐད་ཆ་བཤད། བཀའ་བསྡུར་མང་པོ་གནང་དེ་ཞུས་ཞུས་པས། ཨ་རི་ལ་ཡི་ཆ་རིག་འདི་བུད་མེད་ནུས་སྟོབས་ཀྱི་སྒྲིག་གཞི་སྲིད་ཇུས་ཅིག་ཡོད་རེད་པ། དེ་ཡིན་པ་ནས་ཨ་རི་འབྲེལ་ཡོད་ཡུ་རོབ་དང་རྒྱ་གར་དང་གནད་འགག་མི་ཚང་མ་ལ་བཀའ་བསྡུར་གནང་སྲིད་ཇུས་གཏན་འབེབས་བྱས་བཞག་པ་ཞིག་རེད། ད་དོན་ཚན་བདུན་འདི་ལས་ལྷག་འདི་ལ་ལྷག་ཡོད་པ་ཡིན་ན་གསུང་རོགས་གནང་། ང་ཚོ་སྲིད་ཇུས་འདི་སྒང་ལ་ག་ཚོད་དགོས་རེད། འགྲིག་གི་མི་འདུག་ཟེར་མཁན་མི་འདུག་ད་བུད་མེད་ནུས་སྟོབས་ལ་ཕན་པའི་ག་རེ་བྱས་ཡོད་རེད་ཞེས་བྱས་བསམ་ཚུལ་ཞིག་དགོས་རེད་པ། དེ་ཕུལ་མཁན་ཞེ་དྲག་མི་འདུག་ད། དང་པོ་ཞུས་ཡིན། ད་ཁ་སང་ཚོགས་ཆེན་ཚོགས་བྱས་དོན་ཚན་53ཞིག་ཡོད་རེད། དོན་ཚན་53འདུག་ལྷག་དེ་ལྷག་ཡོད་མ་རེད། བཀའ་ཤག་ཉིན་གང་ཚོགས་བྱས་དོན་ཚན་རེ་རེའི་སྒང་ལ་བཀའ་བསྡུར་གནང་བྱས་འབྲེལ་ཡོད་ལྷན་ཁང་སུ་སུ་སུ་ལ་འཁེལ་གྱི་འདུག་འདི་གའི་ཚང་མ་ལ་བགོས་བྱས་ཕར་བཏང་བྱས་བཀོད་ཁྱབ་བཏང་བྱས་འདི་གའི་ལག་བསྟར་བྱེད་དགོས་རེད་བྱས་བྱས་འགྲོ་བསྡད་དགོས་རེད། དེ་སོང་ཙང་། ད་གཞི་རྩའི་ནང་སྲིད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་བུད་མེད་ནུས་སྟོབས་འཕེལ་ཡ་དཔལ་འབྱོར་ལས་ཁུངས་ནས་ལས་གཞི་མང་དག་ཅིག་ཡོད་རེད། ཤེས་རིག་ལས་ཁུངས་ལ་འདི་ལས་མང་ང་ཅིག་ཡོད་རེད། འཕྲོད་བསྟེན་ལས་ཁུངས་ལ་མང་ཐག་ཆོད་ཡོད་རེད། ཆོས་རིག་ལས་ཁུངས་ལ་ཡོད་རེད། ལྷན་ཁང་ཕལ་ཆེར་ད་བདེ་སྲུང་ཕུད་པའི་ལྷན་ཁང་ཚང་མ་ལ་བུད་མེད་ནུས་སྟོབས་འཕེལ་བའི་གི་ལས་གཞི་མང་དག་ཅིག་ཡོད་རེད། དངུལ་འབོར་ཐོག་ནས་ནི་མང་རུ་འགྲོ་གི་ཡོད་རེད། ལས་བྱེད་ཡིན་པ་ཡིན་ན་སྔོན་མ་གཅིག་ཡོད་རེད། ད་གཉིས་བཙུགས་ཡོད་རེད། ད་ཡིན་ན་བློ་ཕམ་པ་གཅིག་ལ་བུད་མེད་ནུས་སྟོབས་འཕེལ་ཡག་གི་སྡེ་ཚན་འདི་གི་ལས་བྱེད་ད་ཕལ་ཆེར་ལོ་བདུན་ནང་ལ་གསུམ་རེ་བཞི་བརྗེ་པོ་རྒྱག་ཚར་རེད། དགོངས་པ་ཞུས་བྱས། ཡང་བུད་མེད་རང་བསྐོས་ཡོད་རེད། ད་ཡང་ལག་ཁྱེར་ཡོད་མཁན་རང་བསྐོས་བཞག་ཡོད་རེད། ད་དགོངས་པ་ཞུས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། བཀའ་ཤག་ཐོག་ནས་འབད་བརྩོན་ བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། བྱས་བྱས་ཨ་ནི་ག་ཟེར་དགོས་རེད། འདི་ཙམ་ཅིག་ཞུས་ན་བསམ་སོང་རེད་བ། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཐའ་མ་དེ་ལ་ག་རེ་གསུངས་ཟེར་ན། ད་ལན་མང་གཙོ་དུས་ཆེན་ཉིན་མོ་ཨ་ནི་བཀའ་ཤག་གསུང་འཕྲིན་ནང་ལ་ཕོ་མོ་འདྲ་མཉམ་ཆེད་དུ་ཞབས་བཀྱག་གཉིས་གནང་བ་རེད་ཟེར་གྱི་འདུག་འདི་དེ་འདྲ་ཨ་ཡིན་ན་ཞེས་གསུང་གི་འདུག་ད་འདི་སོང་ཙང་ཨ་ནི་གསུང་འཕྲིན་འདི་ཆ་ཚང་ཅིག་ལྗགས་ཀློག་གནང་བཞག་པ་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་ནས་ད་ག་རང་གསལ་པོ་ཡོད་རེད་ཅེས་ཞུ་ཡ་ཡིན། གསུང་འཕྲིན་ནང་ལ་ག་རེ་ཡོད་རེད་ཟེར་ན། ཕོ་མོ་འདྲ་མཉམ་གྱི་ལྟ་བ་ལག་ལེན་དོན་འཁྱོལ་སླད། ལྟ་བ་ཡོད་བཞག་པ་ཅིག་ལག་ལེན་དེ་དོན་འཁྱོལ་ཡ་ཆེད་དུ་ཞབས་བཀྱག་གཉིས་ཕུལ་བ་རེད། ལབ་རེད་མ་གཏོགས་ཕོ་མོ་འདྲ་མཉམ་ཆེད་དུ་ཞབས་བཀྱག་གཉིས་ཕུལ་ལབ་ཡོད་མ་རེད། དེ་ཡོད་དུས་ཁོང་ལ་ཕོ་མོ་འདྲ་མཉམ་གྱི་ལྟ་བ་འདི་ཡོད་པ་བྱས། ལག་བསྟར་བྱེད་དགོས་ཀྱི་ཡོད་པ་བྱས། ལག་བསྟར་བྱས་ནས་ལག་འཁེལ་ཡ་ཆེད་དུ་ཞབས་བཀྱག་གཉིས་ཕུལ་བཞག་ཡོད་རེད། བྱས་བྱས་གསལ་པོ་ཞེ་དྲག་ཡོད་རེད་མ་གཏོགས་ཡང་བུད་མེད་འདྲ་མཉམ་ཆེད་དུ་ཨ་ནི་ཞབས་བཀྱག་གཉིས་ཕུལ་བཞག་རེད་ལབ་པ་ཡིན་ན་ཁོ་ཚོ་ག་ཟེར་དགོས་རེད། བུད་མེད་ཐོབ་ཐང་དང་བུད་མེད་ནུས་སྟོབས་དང་འདི་སྒང་ལ་ཅིག་དགོངས་པ་རྩ་ནས་མེད་ཅེས་གློ་བུར་དུ་འདི་དུས་ད་གནང་མཁན་གོང་ས་མཆོག་རེད། འདི་དུས་བཀའ་གནང་མཁན་ད་བུད་མེད་ཞབས་བཀྱག་གཉིས་དགོས་རེད་ད་ཞལ་ཆོར་འདི་དུས་བཀའ་གནང་མཁན་ཐོག་མ་བཀའ་གནང་མཁན་འདི་འདི་རེད། འདི་དུས་གོང་ས་མཆོག་དགོངས་པ་ལེན་པ་ཡིན་ནའི་ཡང་བུད་མེད་ཀྱི་ལྟ་བ་འདི་འདྲ་མཉམ་ཡིན་པ་འདི་དགོངས་པ་ཡོད་པ་བྱས། ལྟ་བ་འདི་ཡོད་པ་བྱས། འདི་ལག་ལེན་འཁེལ་ཆེད་དུ་ཨ་ནི་ཞབས་བཀྱག་གཉིས་ཕུལ་བཞག་པ་རེད་ཞེས་བྱས། ད་ག་རང་བཀོད་བཞག་ཡོད་རེད་ཞེས་བྱས་ཨ་ནི་ཞུ་ཡ་ཡིན། དེ་ཕོ་མོ་འདྲ་མཉམ་གྱི་ལྟ་བ་ལག་ལེན་དོན་འཁྱོལ་སླད་བུད་མེད་ཀྱི་ཆེད་དུ་སྤྱི་འཐུས་ཞབས་སྟེགས་ཟུར་བཅད་དང་། དེ་ཡང་དང་སྒྲ་ཅིག་ཡོད་རེད། གཞན་བཀོད་བཞག་ཡོད་རེད་ཞེས་བྱས་ཞུ་ཡ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལན་གསལ་བཤད་བྱས་པ་དེ་གིས་དཔལ་ལྡན་ཚོགས་གཙོ་ལ་ཡིན་པ་ཡིན་ན་དྲི་བ་ཉུང་རུ་ཡོང་ཡ་དང་། དེ་ནས་བཀུར་འོས་སྤྱི་འཐུས་ནས་ནི་དགོངས་ཚུལ་ཉུང་རུ་ཡོང་བའི་རེ་བ་ཡོད། དེ་ཡིན་པ་ཡིན་ན་ཡང་མང་ང་འགྲོ་སྲིད་པ་ཞིག་མང་ང་ཕྱིན་པ་ཡིན་ན་དགོངས་སེལ་དང་སྦྲགས་ཨ་ནི་བཀའ་ཤག་ནས་ཡང་གསལ་བཤད་ཞུ་དགོས་པ་དེ་འདྲ་བྱུང་བ་ནི་ཞུ་ཡ་ཡིན་ཞེས་ཞུ། ཐུགས་རྗེ་གནང་།